Welcome back to Deep Platform. Please subscribe. མི་ཟི་ལ་ཡ་མ་མྱོང་ངེ་ངོ་མ་བཟོ་ལ་ཡ་དེ་ནས། དེ་ཆ་ང་དེ་རྫོང་འདི་རེད་ཡ། ཁོ་ཆ་གྲོགས་པོ་ཁྱེད་ཀྱི་ཅི་འདོད་མ་དེ་འཇིག་རྟེན་གྱི་ཆོས་ཉིད་རེད། དགའ་ས་འདྲེ་རྫོགས་རྒྱུ་དེ། མནའ་མ་འགྲོ་རྫོགས་རྒྱུ་དེ་འཇིག་རྟེན་གྱི་ཆོས་ཉིད་རེད། མག་པ་འགྲོ་རྫོགས་རྒྱུ་ནི་འཇིག་རྟེན་གྱི་ཆོས་ཉིད་རེད། ང་གཉིས་འདི་ན་ཅི་འདོད་གང་འདོད་མིང་བཏགས་ཅི་ཙོག་ཙོག་ནས་བཤད་རེས་བཟོ་འདོད་སུ་མེད་དེ་ཚ་ཅི་ཤེས་རེད། ཁྱོད་གནས་ཀྱི་ངོ་ཚ་མི་དགོས་ཟེར་དེ་སོགས་རེད་ཁྱོད། ཅི་འདོད་འདོད་གང་འདོད་ང་གཉིས་ངོ་ཚིག་མ་ཅུང་ཕ་ངས་ང་མིང་ཅི་བཏགས་སུ་མེད། བདེན་པ་ཤེས་ད་ཁྱོད་ཉོ་ཨ། ཡ་ཉན། ད་ཁྱོད་ཚོ་གོ་ང་དགའ་ས་སང་རེད། ང་དེ་ང་ཁྱོད་ཚོ་གོ་ལོ། ཁྱོད་ཚོ་ང་ཁྱེད་རྡོག་རྡོག་བྱེད་སའི་ང་དེ་རྩེ་མི་ཟི་ལ་ཡ་མ་མྱོང་ངེ་ངོ་མ་བཟོ་ལ་ཡ་དེ་ནས། དེ་ཆ་ང་དེ་རྫོང་འདི་རེད། 他会相信是他妈没，我告诉你的他不信呀。 ད་རྒན་མ་ཚད་རེད། ཨོ་རྒན་གོང་དུ་པ་དེ་ད་ཐེངས་ཐད་གཏོང་ནང་བསྟན་སོང་ནས་སྐད་ཆ་རྒྱག་རོགས་གནང་ན་བརྙན་ཐུང་མགྱོགས་ཡོད། ཡ་ཡ་ཡ། ཉི་མ་ལོ་ཚོ་ནང་མོ་ཤ་ཚ་མོ་གི་དངོས་པོ་རྒྱ་ཤོག་ཡོད། ངས་ཀྱི་ངོ་ཚ་གི་མ་གོ། དེ་ནས་བོད་ཕྲུག་ཉི་མ་ལོ་ཚོ། དེ་སྙིང་དེ་ཁ་རུ་དུས་ཚོད་འཕྲོ་བརླག་བྱེད་ཁ་དགའ་ས་ར་འདྲེ་སོན་དེ་ཟིན་ནས། ཡ་ཡ། དེ་ཅི་དེ་དོན་དག་འདྲ་སོང་ཟིག་དེ་ད་ལྟ་ཨ་ཡོད། ད་ལྟ་དེ་མཉམ་དུ་འཚོ་བ་དེ་སྐྱེལ་བསྡད་ཡོད་རེད། ཅི་དེ་དོན་དག་འདྲ་སོང་ཟིག་དེ་ད་ལྟ་དེ་མཉམ་དུ་འཚོ་བ་སྐྱེལ་བསྡད་ཡོད། དོན་དག་འདྲ་སོང་ཟིག་དེ་ད་ལྟ་དེ་མཉམ་དུ་འཚོ་བ་སྐྱེལ་བསྡད་ཡོད། འཚོ་བ་སྐྱེལ་མ། འཚོ་བ་སྐྱེལ་མེད། དེ་ད་དེ་ཡིན། ད་དེ་ནང་དོན་རྒད་པོ་མེད་ལེ་རེད་ལེ། ཡ་ཡ། དེ་ནས་མཇུག་མཐའ་ང་སྐད་ཆ་ཁེར་མ་ཅིག་དྲི་རྒྱུ་ཡོད། རྗེས་ཕྱོགས་ཁྱོད་ང་གཉིས་འཚོ་བ་སྐྱེལ་ན་ཁྱོད་ང་བློ་ཁ་བ་སང་གི། ང་མི་ཤེས། ང་རྫོགས་མི་ཤེས། ད་ལྟ་དུ་རྫོགས་ཤེས་ཀྱི་མ་ད་ང་གཉིས་ཟླ་གཅིག་ཁ་པར་བརྗེ་རེས་བཟོ་ལོ་གཅིག་ཁ་པར་བརྗེ་རེས་བཟོ་ག་ལེ་ག་ལེ་མི་རྒྱུས་མ་ཁ་ལེན་ཡོང་དུས་དེ་ཁྱོད་ང་མི་ཅི་འདྲ་ཡོད་བསམ་གི་མ་ཚ་བཏང་ནོ། ད་ཁྱེད་ཚོ་གུ་ལོ་མ་ཡ་སོང་རེད་ད། མ་ད་ཁྱེད་ཚོ་གུ་ལོ་མ་ཉལ་ཙ་ཁ་རེག་དེ་ཡར་གི་ངས་ཆི་ཤེས་མ་ཟླ་བ་ཙ་གི་ན་ནས་ང་ཆི་ཤེས་ན་མ་ལས་ཡོད་དེ་ད། ད་ཆེན་རུ་རྫོགས་གུ་དོ་ད་རྫོགས་རེ་ཤེས་བསམ་ད། མ་ཚ་ཕ་མ་དེ་མ་ཡག་དེ་ཁོ་རེ་ཧོང་ཚུ་བལྟས་ན་ཚོང་ཧོང་ཅི་ཡོད་དེ་རེད་མ་ངས་དེ་ལོ་སང་འདྲི་ན་ཧ་མི་གོ་ཟེར་ལེ་རེད། ཧོང་ཚུ་ལྟ་གོ་དེ་མ་ཅི་འདྲ་བྱོས་བསམ། ཁྱེད་ཚོ་གུ་ལོ། ང་འགྲོ་ཕ་ད་རེད། ཁྱོད་ཀྱི་སེམས་ནས་ནི་ཆི་དྲིས་ན་ཤེས་དང་འགྲོ་ས་རྡོ་དྲིས། ཡོད་ལེ་རེད་དངོས་པོ་ཡོད་བོད་ཉི་མ་ལོ་ཚོང་ཡོད། ཅི་དྲན་ན་ཤེས་མ་གོ་ན་མ་ཚ་སེམས་ཀྱི་མི་གི་ནད་ཀྱི་ཉ་ལེ་རེད་དེ་ནད་ཡོད་མེད་ཅི་རེད་ལོ་པོ་ལོ། ནད་མེད་ན་དགའ་རེད་ལེ་དེ། ད་ངས་རྩ་ཁེ་རེ་རྒྱ་མ་ནས་ང་ཁེ་དེ་ང་གི་ཁྱོད་ཅི་དྲི་གོ། ཁྱོད་ཅི་དྲི་རྒྱུ། ང་ལ་དྲི་རྒྱུ། རེད་བོད་ཉི་མ་ལོ་ཚོ་ཤེས། ཨ་ཤོ། ཟེར་ལ་དགའ་རོགས་སྒྲིག་ལ་ཡ་ཧོ། ལོ་དུ་རེད་དེ་དགའ་རོགས་སྒྲིག་ཟིན་ཐེངས་མ་དང་པོ་དགའ་རོགས་སྒྲིག་དེ་ལོ་དུ་ཡིན། ང་སྤྱི་བཏང་འགྲོ་གི་དེ་ང་དགའ་རོགས་དེ་ད་རྫོགས་གི་ལ་རེད་དོ། ང་སྤྱི་བཏང་འགྲོ་གི་ན་ཨ་ཧོ་འབྲོག་པ་ནང་ལ་འདུག་འདུག་ལ་དེ་ནས་དེ་ང་འགྲོ་གི་དང་དགའ་རོགས་དེ་ཚོ་ཁྱེད་སྒྲིག་མ་མྱོང་ངོ་མ་རྫོགས་གི་ལ་རེད་དོ། དེ་ཚོ་ཁྱེད་དྲན་མི་ཡོང་ར་ཧོ། དྲན་མི་ཡོང་རོགས་སྒྲིག་མ་མྱོང་། སྒྲིག་མ་མྱོང་དེ་ཚོ་སྒྲིག་དྲན་ནི་འདྲ་སེམས་འདྲ་བཀྲ་མོ་མི་ཆེ་མེད་རོགས་ད་ལྟ་ཐུང་ཐུང་ཨ་ཧོ། ཇོ་མོ་བཟོ་སོང་ནས་ཁི་སེམས་ནང་ཚོར་བ་ཅི་ཨེ་ཡོད། ད་ཇོ་མོ་བཟོ་གི་ན་སེམས་ནང་ན་ཚོར་བ་འདྲ་ལེ་ད་ར་བཀྲ་མོ་མི་ཆེ་མི་སྐྱེ་རོགས་བདེན་འགྲོ་སི། ད་ཇོ་མོ་འོང་ཟི་དུ་ཨ་ཆོ་སེམས་ནང་འདྲ་ཏིས་མིན་ན་བ་ཅ་དཀའ་མོ་མ་འདྲ་རི་དུ་ས་དུ་དྲན་རོགས་དགའ་དགའ། ད་ཇོ་མོ་བཟོ་དགོས་དེ་ཕ་ཆེའི་དཀའ་མོ་མ་རེད་ད་སོང་ཟེར་ཡོད་ཚ་དེ་བརྒྱ་ཆ་100་འགྲིག་ཚར་ལེ་རེད་དེ་དུས། ཨ་མ་རེད། ཏང་དྲིས་ནི་མི་ཤེས་དགོས་ནི་ཤེས་རྫོགས་འདི་ཁྱོད་རང་སྔ་མ་སྐད་ཆ་བཤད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 ་རྗེས་མ་སྐབས་ཕུད་འདོད་སི་ད་ར། ཉི་མ་ཨ་ལོ་ཚོ་ནི་མེད་ཟེར་ཡིན། ད་ལྟ་ད་ཐོག་མི་ཐོག་མོ་ལོ་23་ཐོག་མི་ཐོག་མོ་ལོ་23་རེད་མ་མ་མོ་ལོ་23་རེད་དགའ་རོགས་འདྲི་གཅིག་འདྲི་མ་ཉུ་སེ་སུ་ནང་ལོག་ནང་འགྲོ་རེད། ཨེ་བདེན་འགྲོ་སི་ཁྱེད་རང་མ་དང་འདྲ་ད་ཁྱེད་ཚོ་གི་དོ་སྒྲིག་རྒྱུ་འགྲོ་དྲིས་མ་ཡོང་ངོམ་ཚོ་ལ་ད་ད། སྐད་ཆ་བདེན་པ། ཨོ་ད་ངས་ཧ་གོ་དེ་ཧ་གོ་དེ། ཁྱོད་སེམས་ནང་གི་སྒྲིག་རྒྱུ་མི་དྲན་ལེ་རེད་ཨེ་མ་རེད། དེ་གཉིས་ཀྱི་བར་ལ་ཁྱོད་རང་གི་མི་དྲན་སྡོད་སྡོད་ཁ་ལ་ཕ་རོགས་མ་གི་ཁྱོད་ལ་ཚུར་དགའ་དགའ་བྱས་ནས་ཆག་སྒོ་རྒྱག་ཤོག་དེ། ཁྱོད་ཚོ་ཕ་ག་མ་ང་ཚོ་དགའ་ནི་ཁྱོད་ཚོ་གི་དོ་ཁྱོད་ར་ཚོ་ཆག་སྒོ་རྒྱག་དེ། ཨོ། ད་དེ་སྔ་སྐྲ་མོ་མི་གསར་པོ་མི་ཁྱེད་རྒྱོ་མ་ཐེ་ཡ་གོ་ངོམ་ཚོ་གི་ལེ་རེད་དུ། ཨོ་གསར་པོ་མ་ཁྱེད་རྒྱོ་ཡོད་ཀྱི་མ་ད་པེ་ཚ་པེ་ཚ། པེ་སི་པེ་སི་ཏུ་དགའ་ཚོ་འདུག་མི་འདྲ་གི་འུ་རོ་ད་ནི་ད་ཚོ་ལ་ཕ་ཁྱེད་ལན་རྒྱག་གོ་ན་སྐྲ་མོ་མི་རྒྱག་འདུག་མི་ཐོར་དགའ་དགའ་ཕ་ལྷ་འགྲོ་རུ་ང་ནི་སྐད་ཏེ་ད་ཚོ་ ད་ཁྱོད་སྐད་ཆ་བཤད་ཡོང་དུས་ཤི་སྟོང་ང་ནག་མོ་ལྟ་དགོས་ནི་འབུམ་རམས་པ་ཡིན་ཟེར་བཤད་ཚར་ལེ་ཡིན་ལེ། ཁྱོད་སྐད་ཆ་བཤད་ཡོང་དུས་ཁྱོད་དགའ་རོགས་འདྲེ་མ་ཉུང་རྫོགས་དེ་ནི་གནམ་ལོག་ན་འགྲོ་ས་མང་གི་ཁ་ཁུ་ཁུང་གི་ཇི་ཁ་དེ་ལུས་ལྟ་འོང་དུས། ཁ་ཁ་གཉིས་ལ་ཇི་ཁ་འོང་ལུས་ལྟ་འོང་དུས་ད་དགའ་རོགས་འདྲེ་མ་ཉུང་ཏོ་ཅི་རེད་མི་ད། མི་ཤ། འདི་ན་ཕ་ཁྱི་ས་མོ་མ་འདྲ་ལྷོད་མོ་མ་འདྲ་རེད་ཀི་ལེ་འདི་ཁ་ཁ་གི་ཁུལ་ཕི། ཨ་སེ་མི་རེད་འདི་ཅི་པོ་ཁྱོད་ཅི་མ་ཟེར། ཁྱོད་ཅང་འདི་སོ། ཨ་མ་ཚ་ངི་ཁ་ར་ལ་པ་ས་བོ་མ་འགྲོ་ལོ་དེ་ཡོང་ནོ། ད་དེ་འདི་ན་ཅི་ལྟ་རྒྱུ་རེད། ད་རུང་ཁྱོད་སྣང་གི་འོ་འདྲི་ཞིག་འཛོག་གི་ཚོད་དུ་མི་ཤེས་ཏོ་ཅི་ཉོག་དུ། ཉི་མ་ལོ་ཚོ་འདྲེ་ཚ་སི་ཉིན་ས་ཅི་འདྲེ་ཚ་ན་ཆང་ར་ལ། ཨ་ཤེས་དེ་ཚོ་ཤེས་ད། ན་དོ་ ད་དེ་ཚོ་ཁྱོད་དོ་དོང་སྐད་ཆ་བཏང་ལས་བདེན་པ་ཅི་རྒྱ་མ་ཞུ་ཅི་མི་ཤེས། མདང་དེ་མ་འགོག་གི་ཁྲུ་ཅི་མི་ཤེས། མདང་དེ་རིང་ཁ་ཚོང་། ག་འཕྲོ་པ། ཡང་འགོག་གི་རྫ་མ་འགོག་གི་ཁྲོང་། ཁྱོད་སེམས་ནང་ལ་ད་ངོ་མ་ཁྲ་ཅན་གི་འདི་མཉམ་པའི་འཚོ་བ་སྐྱེལ་དགོས་ན་ང་ཤི་པོ་རེད་བསམ་གི་སོང་དུ་དགོས་ཟེར་སུ་ཨེ་ཡོད། དེ་ཁྱོད་ལ་དྲིས་དུས་སུ་མི་འགི། རེད་རེད་དུ་དེ་སྔ་འགྲོ་གི་ནི་དགའ་རོགས་ཨ་ཙ་ས་རེད་ལ་ཅི་ས་ས་པོ་སེམས་ནང་ཚོར་སྣང་མི་ཡོང་ར་དེ་ནི་ཚེ་རོགས་རེ་ཅི་ས་ཚེ་ནི་ཙེ་དུ་སེམས་ནང་ལ་ཚོར་སྣང་རེད་ལ་ཅི་སྐྱེ་ཐོག་མ་རེད་ཆ་དྲི་དྲ་རེད། ད་སེམས་ལྷོད་ལྷོད་ཞིག་སྐྱེ་སེམས་ལྷོད་ལྷོད་ཞིག་སྐྱེ་སྐད་ཆ་ཐོང་ཆེ་ག་ལེ་ད་ཅོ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 ་ཅི་དེ་འདྲ་བཟོ་མ་དུ་ཐོ་ཐོ་རུ་རེད་མ་འདུག་སེམས་ལྷོད་ལྷོད་ཞིག་སྐྱེ་ད་ལྟ་སེམས་ནང་ལ་ཁྱོད་ཚེ་རོགས་སྐྱེ་སེམས་ལ་སོང་ནང་ས་མེད་ཟེར་ཡིན། མེད། ཡ། ཨང་བཞི་བ། ཉི་མ་དེ་རིང་ནས་འགོ་བཙུགས། ངེད་གཉིས་ཀྱི་ཕན་ཚུན་བར་ལ་ཨ་སེ་ཕ་དགའ་རྩེ་ལས་ཚུན་གི་ཡོད་ཟེར་མི་ག་འདྲ་ངས་ཁྱོད་སྐད་ཆ་བཤད་ཡོད་ན་ཁྱོད་སེམས་ནང་ཚོར་སྣང་ཅི་འདྲ་ཡོད་བསམ་གི། དེ་ཚོ་ཆུ་རིགས་ཤེས། ཡོད་ཉི་མ་ཆུ་རིགས་ཅི་མ་ང་འགྲོ་ད་ཆུ་ཟེའོ་སི། ཆུ་ཟེའོ། ཨོ་ཟེའོ། ག་ས་རྒྱ་ཉི་མ་དེ་རིང་ནས་འགོ་བཙུགས། ངོ་མ་ཐར་རོ་ཨ་ཧོ་དེ་ ང་ཁོ་ཕ་ས་ཤེས་བའི་མ་ནི་ཆུ་ས་ད། ཆུ་ས་ད་དེ་ ཨོ་སོ། ག་ས་ཁོ་གི་ཁྱེད་རང་ཁྱོད་ལ་འདྲ་མི་འདྲ་རྫས་ཡོད་ན་ཆུ་ས་ད་སི། ག་རེ་ག་ས་དྲའི་སི། དེ་འདྲའི་མ་རྩི་ཡ་ར་འདྲ་མི་འདྲ་ཅི་རྫོགས། འདི་ནས་ཆོག་ཟེར་ནི། ངོ་མ་ཚ་མ་ཤེས་གོང་དུམ་བུ་འདྲ་མི་འདྲ་རྫོགས་གི་རྫོགས་འོང་ལེ་རེ་ཉོ་ནོ་ལ། ཐའི་དྲི་ཅན་ལ་ནི་གི་ཉོས་ཏེ་ཧྥ་ཧྲི་ནི་གི་མ་འོང་མ། ཅི་དང་མ་ཟེར་ནོ། ད་དེ་འདྲའི་བཟོ་བུ་མོ་སྤྲོ་ཚེ་ལོང་འདྲི་ཡ་ཁོ་བོད་ཉི་མ་ལོ་ཁོ་ང་ལ་རོགས་མ། ཁྱོད་ཁྱོད་ཡིད་སོ་རེ་ཡིད་སོ་རྒྱག་མ་འདུག་ཟེར་ལྷ་ཁ་ཧ་ཁྱོད་ངེད་གཉིས་བར་ལ་གནོད་བྱེད་མི་མི་ཚེ་ཕན་བཏང་མི་རེད་མི་ད་དེ་འདྲ་མ་བཟོ་བོད་ཉི་མ་ལོ་ཚོ་མ་བཟོ། ཡ་ད་ཡ་བོམ་ཤུགས་ ད་ཁྱོད་ས་ཤེས་བཟོ་མི་དགོས་ས་ཤེས་བཟོ་མི་དགོས་ང་བོད་ཡིན་མོ་བོད་རེད། ངེད་གཉིས་ཕན་ཚུན་བར་ལ་བོད་སྐད་བོད་སྐད་མི་གོ་ཞལ་འདྲེན་བྱེད་ལེ། ཨོ་ཡ་ཡ་ཡ་ད་ཟེར། ཉི་མ་དེ་རིང་ནས་འགོ་བཙུགས་དགའ་སྒྲོན། ང་གི་ཁྱོད་ལ། ཨ་སེ་ཕ་ག་རྩེ་ལ་ཚུན་གུས་ཀྱི་སྐོར་ལ་སྐད་ཆ་བཤད་ད་ང་གཉིས་ངོ་མ་འདྲེ་ན་འདྲེ་ཆོག་ས་འགའ། རེད་ལེ། རྒྱུན་ཁང་ཕོ་ཤེ་མོ་ཤེ་རེད་ལུང་པ་རྩ་ཤེ་ཆེ་ཤེ་རེད་དེ། ད་བུ་ཁྱོད་བུ་བུ་ཅི་ཐ་ཆོག་སེ་མ་ང་བུ་མེད་ཅི་ཐ་ཆོག་སེ་མ་རེད་དེ། ཡིན་ན་ཡང་ལས་དུ་བཀོད་པ་ཅིག་གི། ད་ང་གཉིས་ཡང་མོ་གྲོགས་མོ་འཕྲོད་དུ་གི་ཟེར་མི་ཁ་འདྲ་སྐད་ཆ་ཅིག་ཁྱོད་རྣ་ཤོག་ནོ་རྩེ་ཞུ་ན། ཁྱོད་སེམས་ནང་ལ་ཚོར་བ་ཅི་འདྲ་ཡོད་བསམ་གི། ཡ། ཡག་པོ་ཚུར་ཉན་ཨ། ཁྱོད་ཚོ་ཨ་ཁྱོད་ཀྱི་རྫུ་རོན་འདྲ་བཟོ་ད་ངེད་གཉིས་ཁྱོད་ཚོ་གི་དོ་ཕན་ཚུན་བར་ད་བརྩེ་དུང་གི་སྐད་ཆ་ལབ་ན་དེ་ནས་ཁྱོད་ཀྱི་ད་འོང་ས་དེ་ཚོ་ང་ལ་དེ་འདྲ་གི་སྐད་ཆ་རྒྱག་ནི་ང་གི་སེམས་ནང་ཚོར་སྣང་འདྲ་ཁྱོད་འདྲ་སྐྱེ་ས་དེ་ཚོ་ལ་ཨ་བོ། ཨོ་དེ་གོ་དེ་གི་དུས། ད་ཡོ་ཤི། འདི་ནས་ཁྱོད་ཚོ་གི་ད་དུ། གཟུགས་རིང་པོ་ཡོད། ཤ་རྒྱགས་པ་མེད། ཁ་ངོ་ཀ་ཁ་སྟོང་པ་ཡོད། སེམས་ཡང་མོ་མ་ཅིག་ཡོད། ཁོག་པ་ནང་ཅི་དྲན་ནི་ཤེས་གོ་མི་ཤེས་མི་གོ་སེམས་ཡོང་རྒྱུ་མེད་དེ་མི་ཅིག་ཡོད། ཁྱོད་ཚོ་གི་ད་ད་དེ་རིང་འདྲ་གི་ཨ་ཡ་རྫས་ན་ཁྱོད་ཀྱི་ཁ་ཕོ་སི་མོ་སི་ཟླ་བོ་རྩ་སི་ཆི་སི་རེད་དེ་ཡིན་ན་ཡང་དུ་ཁྱོད་ལ་བཟའ་ཚེ་རོ་འུ་ཚ་དུ་ང་དུ་ན་དུ་འདྲ་འདྲ་ཚོ་གི་ན་ཨ་ཧོ་ཁྱོད་འདྲ་འོང་དོ་དེ་ལ་སྐྲག་ཟེར་ཟེར་འགྲོ་འོང་འདུག་དུ་ག་ག་དེ་ཁྱོད་རང་དོན་དག་ཆུང་ཆུང་རེད། དེ་འདྲ་དེ་རིང་འདྲ་བྲིས་ང་དེ། ང་བཟའ་ཚེ་རོ་ང་བཟའ་ཚེ་རོ་ང་ཤ་ཉེ་ངེད་གཉིས་མཉམ་དུ་བསྡད་དུ་ཡོད་རེད་ར། བོད་ཉི་མ་ལོ་ཚོང་། རྒྱུ་རྫས་བཏང་འདུག་མི་མ་དེ་མི་ཡག་མོ་ལ་རེད་ལ། དེ་ང་རྒྱུ་རྫས་བཏང་བསྡད་མི་མི་མ་མི་ཡག་མོ་ཡོད་ལ་རེད། ངས་ཁྱོད་བརྩེ་བ་སྐྱོང་འགྲོ་ལ་རེད་དེ། ཁྱོད་རྒྱ་གི་བདུད་མོ་སྤྲང་མོ་འགའ་ལེ། ཁྱོད་རྒྱ་གི་བདུད་མོ་སྤྲང་མོ་འགའ་ལེ། རྒྱ་རིགས་ཚོང་འགྲོ་དགོས་ཀྱི་མ་ཁྱོད། བོད་ཉི་མ། རྫོགས་མཁན་མ་རུང་། ཀོང་ཁྲོ་པ་དེ་རྫོགས་མཁན་རུང་བསམ་ན་རྒྱ་མོ་གི་ཉི་དུ་ཁ་ར་ད་ཚེ་རེ་ལོ་རྒྱ་ཚོང་ཡོད་མ་དེ་སྙིང་མ་ནི་ང་ཀོང་ཁྲོ་མེད་ཙེ་ཀོང་ཁྲོ་བཟོ་དགོས་ཀྱི་ བཟོ་མ་ཟེར་གཅིག་གི་བོད་ཉི་མ་ལོ་ཚོ་བཟོ་མ། ནང་མོ་རྒྱུ་བདག་མེད་མི་སུ་ཀོང་ཁྲོ་བཟོ་རེད། ཡ་ཡ་ད་ཁྱོད་ང་གཉིས་ཁྱོད་རླུང་དང་། ད་ལྟ་གི་དྲ་རྩེ་སྡོད་མི་ཐང་ཆེ་ག་ལས་རྒྱུ་བདག་སང་གི་སྐད་ཆ་དྲང་པོ་སུ་བཤད་སྐུ་ནི་དེ་ལ་རྐང་འགྲོ་བཟོ་རེད། 2017ཉིན་གི་བང་ལང་ལ། ལས་རྒྱུ་འབྲས་མེད་མི་ལས་མི་སུ་དྲག་གནའ་ཟན་དུས་འགོང་བཟོ་མི་སུ་དྲག་ནི་དེ་ལ་རྐང་འགྲོ་བཟོ་རེད། ད་མི་ཐང་ཆེ་ག་ལས་ཀླད་པ་ལ་ནང་ལ་སོང་ལ་ཁོའི་གོ་རྟོགས་གསར་པ་བཙལ་ཚར། ལས་རྒྱུ་འབྲས་མེད་མི་དང་མནའ་ཟ་སྡོད་མི་དེ་ནང་ལ་ཕན་ཐོགས་མི་འདུག་ལ་མནའ་ཟ་འདུག་མི་གོ། ཁྱོད་འདྲ་བོ་དང་ལྟར་ཁྱོད་མནའ་ཟ་ས་ཡོད་ཅི་མི་ཤེས་དེ་ཁྱོད་རྒྱུ་བདག་འོ་མ་དགོས་ཡ། ང་རྒྱུ་བདག་མེད་ལྷ་ལས་ཀ་ཅི་ལྟར་ལས་ཀྱི་མེད། གར་ཡར་ལོངས་འདུག་ངས་ཅི་ཟེར་ལས་སི་ད། ལ་ཀི་ཇོ་ར་གི་རུ་གི་ཁ་ནུ་ཇེ་ལུ་རུ་གི་སྐད་ཆ་བཤད་ལི་ར་གི་ཚུ་ཇེ་ལོ་ལས་ཀ་ལས་ ཤི་ཏོ་ཏོ་ཀ་ཀར་དུ་ཕ་ཕུད་དུ་ངས་ཅི་ཟེར་ལས་སི་ཅི་ད་ངས་དོ། འཇི་མོ་ག་ན་ཁྱིམ་ཇེ་ད་གི་མོ་ཡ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 ། ཁྱོད་ལུ་པོ་ཚོ་ཕུར་གི་ལུ་པོ་ཚོ་མ་ག་ལ་གོ་འདྲི་ཚ་སི་མོར་ཁྱོད་སྨན་གཏོང་མི་ཚུ། སྒོ་ན་སྒོ་ཁྱི་ན་ཁྱི་རུ་ན་རུ་དེ་ཆི་གི་དོ་མི་འདུག་ཁི་ཏོང་བོད་ཉི་མ་ཨ་ལོ་ཚོ་མེད་ཁྱོད་ཁི་ཏོང་ལྟ་མོ་གི་ང་ཤ་རུ་ཤར་ཚ་དུ་ཁྱོད། ཁྱོད་ང་མཉམ་པའི་ཁྱོད་དུ་ཁྱོད་སུ་རེ་འོང་ཐོང་ཡོད་སེ་མར་མ་དི་དི་ར་འབའ་ལོ་ལོ་འདྲ་ཕོ་བ་དུ་སོ་ཚུ་དི་དི་མ་ར་ཅི་འདྲ་ཤ་ཚ་མོ་ཡོད། ལྟས་ངན་ལས་མ་ཁིར་ད་ཁྱོད་སང་ཇོ་གོ་རུ་ཅི་འདྲ་དུ་འབུ་སང་ཇོ་གོ་རུ་ཅི། བོད་ཉི་མ་ཨ་ལོ་ཚོ་ནི་མི་ཁ་ན་འཇོ་ནི་ཁྱོད་ན་ཉི་མོ་མ་རྐང་པ་ཁ་ལ་མ་རོགས་ནི་ཉི་མ་ག་ཚད་ཡིན་ཁྱོད། ཉི་མ་ལོ་ནི་མི་སེ། ཤ་ཚ་དུ་ནང་རྒྱ་ཆུང་ཚོ་ཁྱོད། བོད་ཉི་མ་ལོ་ཚོ། ཨོ་གྲོགས་པོ་བཀྲ་ཤིས་བདེ་ལེགས། ད་སྐད་ཆ་ཚང་མ་པིར་འདྲེས་ཚ། ཤ་གཙང་པ་ཟ་ས་ར་ཟ་མ་ཞིམ་པོ་ཟ་ས་ཅིག་འགྲོ་དགོས་ས་ཁྲོ། འབུ་ཟ་ས་ར། ད་རེས་ནི་མི་སེ། ལྷ། འབུ་སི་ནང་ང་ས་ལེ། འབུ་དེ་ཡ་ཙ་གམ་པ་ཡ་ཁོ་རེ། ལྷ་ང་ཅི་སོང་འབུ་སེ་སེ་དེ། ད་དེ་སྐྱེ་མེད་འགྲོ། 8000་ལ་འབུ་འདྲ་ཟ་ཞིག་དང་ནོ་ཅི་ཟེག་ས་གི། ག་དེ་ཡ་8000་བཟོ་འབུ་ཅི་ས་དེ་ན་ཁྱོད་ངི་ཙར་སྐྱ་རོ་བཟོ་གི་མ། ཡ་ཙ་གམ་པ་ར་དུ་རྫ་ཡོང་འདྲ་སང་ཡོང་འདྲ་ཅི་འདྲ་ཡོད་ན་ཁྱེད་ཁོ་སོང་ཉིན། འོ་ན་ཕང་ཕང་འོང་གི་རེད་དེ་ན། ཡ་ཙ་གམ་པ་ཁེར་སོ་དུ་གཏོང་ལེ་དེ་ཆ་ཧ་ད། ཚང་མ་བཙོང་ཚར་ལེ། དེ་ཆ་གྲོང་གོ་ཡིན་ལ། ཁྱེད་རེ་མ་ཉར་དོ་དེ་ནི་ཆ་ཧ་ད་དེ་དེ་ཆོག་བོང་སེ་དེ་བོང་ལེ་མི་ཕུ་སུ་ཡ་ཡོ་ལེ་ལ་ཡིན། སུ་རེ་རྫ་ ཡ་ཙ་རྒན་པ་ཁེར་མ་ཡོད་ཀྱི་དེ་ཆ་ད་གང་། ཁེར་མ་འོ་ལི་དེ་ལ་དེ་ཅི་ཅི་སྐད་ཚིག་ལེ་ད་གང་ད་ལྷ་ད། ཡ་ཡ། ད་དྲོ་འདུག་གོ་མ། ད་ཡ་ཙ་རྒན་པ་མེ་ཡི། ལ་ཕ་ན་ཙན་གུ་དེ་ཁ་ཚོང་ད་མེ་ཤི་མེ་ལྷ་མི་སྣ་ཅི་ལེ། འོ་ན་ང་འོ་ལ་སུ་ཡོང་ཡོད་སུ་ཡོང་། སུ་ཡོང་། སུ་ཡོང་། ད་ང་མི་ནི་ཡ་སྐོར་ཤུ་ཟིན་ནི་མ་ཤི་ང་སུ་ཡོང་སྐོར་འགྲོ་རྒྱུ། ཁྱོད་སོ་རྫོང་ཐོག་ལ་ཡོད་ལ་ར་རྫོང་ཐོག་ལ། ང་སོ་རྫོང་དེ་ན་དེ་ན་རེད། ཙན་དན་གུ་ཚོ་པོ་ཐ་ལ་འདྲ་ཧོ་སོ་ད་པོ་ཐ་ལ། ཤེས་ཤེས་ཤེས་ཤེས། ཨོ་དེ་འགྲམ་དུ་ན་ལོང་འདུག་རེད་དེ་འགྲམ་དུ། ཡ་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 ཡ། ང་དང་བོ་ཅམ་ད་ཕེར་ཙེ་མ་དེ་ང་ན་རྡོ་རིས་ཁེ་དུ་ཟི་ལེན་ད། དེ་ནས་ཕི་ཅང་ད་ཅི་སེ་འགྲོ་གི་རེད། ཨ་ནི་ཕེ་ཅང་ད་འགྲོ་དུས་ཅམ་ད་ནི་ཕ་ཆི་འགྲོ་ཕ་ཆི་ནི་དེ་ཕེ་རོང་པོ་ནི་རོང་ཧོང་ནི། སོ་རྫོང་ནི་ཕི་ཅང་ད་ལ་ག་ཚད་འགྲོ་གི་རེད་སེ་ཡིན། དེ་ཅམ་ད་སོ་ནི་ག་ཞིག་འགོར་ཤོག་ནི་ཆུ་ཚོད་2-3་སུ་འགོར་ཤོག་གི་རེད་ཡོད་ཤི་ཟེར་གི། ད་ཅི་ཐེངས་ནས་ལོག་མ་དེ་ཤོག་གཉིས་གསུམ་ཡ་ཐེངས་མ་གསུམ་གྱི་འགོར་རེད་གསུམ་གྱི་འགོར་རེད། ཡ་ཡ་ཡ། ཆུ་ཚོད་3་གི་ཙམ་འགོར་ན་བ་ལས་མ་ཐ་ཤོག་ཐག་ཉེ་བོ་མ་ང་ཕེ་འགྲོ་ད་དྲིན་གོང་ཚད་མང་གི་ཐ་དེ་ཁ་རུ། དེ་རང་ཤོག་ཁྲེ་གཏོང་དུས་ཆུ་ཚོད་དེ་ལྟ་གི་རེད་མ་དེ་སུ་འགོར་ཤོག་ར་འདྲི་ད་ཕ་ད་དེ། ཡ་ཡ་ཁྱོད་ཤོག་ཁྲེ་ཡག་པོ་གཏོང་གི་རེད་གཏོང་ཤེས། ཕོ་ཀ་གཏོང་ཤེས་མི་ལ། ཤོག་ཁྲེ་སྦྱོང་མ་མྱོང་ནི། ཕོ་ཀ་ཤོག་ཁྲེ་མི་འགུལ་སྦག་སྦག་བང་ཟོ་སྐད་གསག་པོ་རྒྱག་ཤེས་ནོ་སོ་ད། སྦག་སྦག་ཅི་གོ་རྫོ་མོ། སྦག་སྦག་སྣུམ་རྒྱག་ནི་བང་ཟོ་སྐད་གསག་པོ་ངེད་ཀྱི་འབྲོག་པ་ནོ་ཁྱེར་གྱི་འོ་ད་འོ་རེད་ད། བང་ཟོ་དེམ་ཅི་འདྲ་ཡིན། དེ་སྐད་གསག་པོ་སོ་རེད་དེ། སྐད་གསལ་པོ་ཡོད་དེམ་ཅི་བང་ཚོ་སྐད་གསལ་པོ་ཡོད་དེམ་ཅི། ཨ་རུ་དེ། བོད་ཉི་མ་ལ། སྐད་གསལ་པོ་ཡོད་དེ་མི་དེ་ར་རྩ་ཆེན་སྤྲང་མོ་རེད་འོ། དེ་འདྲ་ཅི་འདྲ་བྱོས་ས་ས། སྐད་གསལ་པོ་ཡོད་མོ་མང་ཚོ་ཅི་རེད་མ་རེད། སྦག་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 ཨོང་སྦག་སྦག་ཨོང་། སྦག་སྦག་སྐད་རྫོ་ལེན་ཟེར་ན་ཡག་མི་ཤེས་ཨང་། དེ་དེ་འདྲ་མ་གཏོང་གཏོང་མ་ཉན་ཁ་རོག་ཏན་ཏན་ཁྲིད་རེད་མི་ཤེས་ཁི་ན་ན་འཕྲུལ་ཆས་རིབ་ཤོག་ཁྲིད་དོ་དེ་སུ་ཉན་མ་ཉན། ཨོ་ཡ་ཡ་ཡ། ངའི་ཉི་མ་ལོ་ཚོ་བང་ཚོ་སྐད་གསལ་པོ་རྒྱའོ་རེ་ར་རྫོ་དུ་ཅི་རྫོ་ད་དྲན་སྤྲོ་ལེ་ལེ་རེད། ཕ་ལྟ་ས་བུ་མོ་ཉང་ཆུ་མ་ནི་ག་སྐད་གསལ་པོ་དྲང་མོ་ཅི། ཡ་ཡ་ད་མི་ཤེས། ད་མི་ཤེས་འོང་། Thanks for watching.